ནས་རྐང་རྗེས་དེ་ཆུ་བཏང་ནི། ད་དེ་རྐང་རྗེས་དེ་ཅིག་བལྟས་ན་ནི། ད་རང་ཧམ་ར་ཡི་ཀུན་འདོད་ནི་ཧམ་ར་ཡི་ཀུན་མེད་ནི་ད་ཧ་གི་རྐང་རྗེས་མ་ཟིག་ཡིན་ནི་དེ་མོ་ཟིག་གི་རྗེས་ཡོད་བཏང་ནི་ད། ད་དེ་གི་བཤད་པ་བཏང་ནི་ད་དེ་ཡིན་ན། ད་ཞི་མོ་ཡིན་རྒྱུ་རེད། ཞི་མོ་100%་ཡིན་རྒྱུ་རེད། ཞི་མོ་འདི་ནི་ཆེར་དགའ་ནི་ཆུ་ནང་ནས་ཧམ་ར་ཡི་ཁུར་སོང་ནོ་དེ་ཁོ་ཐག་རེད་ཟེར་ནི་ད། ད་དེ་ནས་ཡ་རབས་བཙལ་ནི་ད་དེ་རིགས་ནི་སྐད་ཆ་དྲིས་གི་དྲིས་གི་ཡོང་ནི་ད། དེ་ཡི་ད་དེ་ནི་མཐའ་མཇུག་ཡིན་ན། ད་དེ་རྫོང་དེའི་མཐའ་ཁ་གི་ཐམ་གི་རྒན་མོ་ཁེར་འདུག་དེའི་ལོ་ནས། ད་ཞི་མོ་དེ་ཡིན་ན་ཞི་མོའི་ཧར་རྒན་ད་ཞི་མོའི་ཧར་རྒན་གི་རྒན་མོ་ཅང་པོ་དེ་གཉིས་ཀའི་ལག་ཆུད་བཏང་སི། ད་རང་ཞི་མོའི་ཧར་རྒན་གི་ད་ཁུར་གི་ཞི་མོ་ལག་ཆུད་བཏང་ནི་རེད། སོང་ནི་ཞི་མོ་མཇལ་ནི་ད་ཁོ་ཁྱོའི་ཨ་ཕ་ཡིན་ཟེར་ནི་བཤད་དེ་དེ་ཡི་དུས་ན་ད་ཞི་མོ་ཡིན་ན་ར་ཧ་ལས་ནི་ད་དགའ་ནི་ད་ཧར་རྒན་ནི་མཇལ་ནི་གཉིས་ཀ་ཧ་བ་གཉིས་ཀ་དེ་ནས་ཤི་གི་ཤི་གི་མཇལ་ནི་ངུ་ནི་དེ་ཡི་དུས་ན་ད་དེ་ཞི་མོའི་ཧར་རྒན་ཡིན་ན་ར། ད་ཞི་མོ་ཤི་གི་ཁྱོའི་སྐབས་ལས་རིགས་དང་ཐ་ད་ཁོ་ངན་སོང་ནི་རེད། ད་རང་ཁྱེད་ཀྱི་ཨ་མ་ཁོང་གཉིས་ཀ་མ་ཆ་ནི་འཐོར་དགོ་ན་ར། ད་ཞི་མོ་གཉིས་ཀ་ཧ་གི་ཁོག་ཤི་གི་བདག་ཟིག་ཡིའོ་ནི་མ་རེད། ཞི་མོ་ཉ་ཁོག་ཤི་འཁོར་བོ་ནི་མ་རེད། ཁྱེད་གཉིས་ཀ་སྐབས་ལས་རིགས་སྐབས་ཅིག་ཞོག་ད་ཁྱེད་གཉིས་མྱི་ངོམ་ཚུགས་དགོ་དང་ད་ཁྱེད་གཉིས་ཀྱི་འདི་མོ་གི་སྡུག་ཟིག་རིག་དགོ་སྐྱ་པོ་དེ་ད་ཁོ་ཧ་ངན་སོང་ནི་རེད་ཟེར་ནི་ད། ད་ཞི་མོ་དེ་ནི་ཁ་བརྡ་ཡིན་ནི་མཇལ་ནི་གཉིས་ཀ་ཧ་བ་གཉིས་ཀ་ཤི་གི་ཤི་གི་ངུ་ནི་ད་རང་ཧ་གི་ལྐོག་མི་ཐུབ་རྒྱུ་འདྲ་ཟིག་ཡིན་ནི་ངུ་ནི་དེ་ཡི་དུས་ན། ད་རང་ཞི་མོའི་ཧར་རྒན་གི་རྒན་མོ་འདྲ་ཙིག་ཡིན་ན་རང་དེ་ནས་ངར་ལངས་ནི་ད་ཞི་མོའི་ཧར་རྒན་ནས་འཛིང་ནི་ད་ད་རང་ཁྱེད་ཅག་གི་ཞི་མོ་ཞིག་ལྟོས་ད་ཁྱེད་ཆོའི་ཞི་མོ་བདག་ཟིག་མི་ཡིན་ནི་འདི་རིགས་ཡིན་ནི་ད་ཧ་གི་ཅིག་སྤྱིར་བཏང་ནི་ཟེར་རྒྱུ་ཟིག་དཔེ་རྒྱུ་ཟིག་ཨེ་རེད། ད་རང་ཞི་མོའི་ཅིག་ཧ་གི་ཁ་གོམ་པ་ཟིག་ལྟོས། ཞི་མོའི་ཁ་ངོ་ལྟོས། ཞི་མོའི་ཧོང་བོ་ཟིག་ལྟོས། ཞི་མོ་སྙིང་གི་མར་གྱི་ཧ་བོ་མ་ཁོ་ད་རང་རྒྱ་གར་ཆ་ག་འགྱོ། ད་རང་ཧ་གི་ཁྱེར་གི་ཅིག་ག་ཞེ་བདེ་མོ་ཆེ་ད་ཁྱོད་ཅིག་ག་ཡུ་བ་འདི་ན་ཡོད་ནི་རེད་ཟེར་ད་དུ། ད་རང་དེ་ཞི་མོའི་ཧར་རྒན་གི་རྒན་མོ་དེ་ན་ལྕགས་ལྕགས་གི་ནག་མོ་ངར་བ་ནག་མོ་ཡ་རབས་དེ་མོ་ཟིག་ཡིན་དང་ཟིག་ད་ལྟ་གི་དེ་ཞི་མོ་འདུག་འདུག་ས་བོ་དེ་གནས་ཚང་གི་རྒན་མོ་དེ་ཡིན་ན་ར། ད་ཤི་གི་ཁྱོད་ཧ་གི་ཤི་གི་བཟང་ཐ་ཁྱོད་བཀའ་དྲིན་ཆེ་ཐ་ཁྱོད་ཧ་གི་དྲིན་དུ་ཁོང་ཅག་གི་མི་བརྗེད། ད་རྗེས་ནས་ནམ་ཟེར་ན་ཁྱོད་སྐོར་རྒྱག་ནས་ཡོང་བ། དུ་ཟེར་ནི་ད་རང་ཆ་གི་དེ་ནས་ཁ་བརྡ་ཡི་ལྷ་ནི་ཅན་ཐོང་དེ་ཡི། ད་ལྟ་གི་དེ་ཞི་མོ་དེ་ཡིན་ན། ད་ཞི་མོ་མིར་གི་ཧ་ད། ད་ཞི་མོའི་ཧ་གི་རྒན་མོ་ཅང་པོ་དེ་གཉིས་ཀྱི་ཆ་དུ་ནི་ད་ཞི་མོའི་ཧ་གི་ཡུལ་ཕྱོགས་དེ་བུད་སོང་སི། ད་ལྟ་གི་ཞི་མོ་ཡིན་ན་མིར་གི་ཧར་རྒན་སང་ཞིག་ཐོན་ནི་དེ་ཡི་དུས་ན། ད་ཞི་མོའི་ཧ་དེ་སང་ཡིན་ན་ད་ལྕགས་ལྕགས་གི་ཁྱིམ་ཚང་དར་བ་ཁྱིམ་ཚང་རྒྱུ་ཅན་ཁྱིམ་ཚང་ཁ་ཅན་ངོ་ཅན། ད་ལྟ་གི་ཞི་མོའི་དེ་ཧར་རྒན་གི་རྒན་མོ་ད་ཞི་མོའི་མ་ཡར་ཅང་པོ་དེ་ཡིན་ན་ར་ད་ཐམས་ཅད་གི་འདུག་རྒྱུ་ཧ་ལས་པའི་ནག་མོ་ཡ་རབས་ནག་མོ་ཧར་བ་ནག་མོ་ངར་བ་དེ་མོ་ཟིག་ཡིན་ནི། ད་ལྟ་གི་ཞི་མོ་འདི་རང་སྙིང་རྗེ་ཞི་མོ་འདིའི་སྐབས་ལས་རིགས་དང་ཐ་ཟི་ད་དུ་ད་ཞི་མོ་རང་ཅིག་ཁ་གོམ་པ་ཆ་ཚང་བོ་བརྗིད་ད་དུ་ཟི་ཆི་ཟ་མ་ཡིན་ན་གང་ཞིམ་པོ་བླུད་ད་དུ་ནི་ད། ད་ཞི་མོ་རང་འདི་ཁྱིམ་དུ་ཡིན་ན་ཁྱེར་གི་ཁྱིམ་ཡིན་ནི་རེད། རང་ཁྱེར་གི་སེམས་ཆུང་དགོ་ནི་མ་རེད། ཁྱེར་ག་ཆི་ཟིག་དགོ་ན་ཁྱེར་གི་ཆི་ཟིག་ཟ་བསམ་ན་ཆི་ཟིག་གོན་བསམ་ན་ཆི་ཟིག་འཐུང་བསམ་ན་ཁྱིམ་ཚང་འདི་ནང་རང་ཁྱེར་གི་ལག་རྒྱོབ་གི་སྡོད། ད་འདི་རེད་མོ་འདི་ཞ་ཡི་ཆ་ག་ཡིན་ན་ར་ཁྱེར་ཆ་ག་ཅི་ག་ཧ་གཅིག་ནི་མ་མི་གཅིག་ནི་ཅི་ག་མྱང་ཧྲང་རེད། བུ་མོ་སྤུན་རེད། མོ་ཡིན་ན་ར་ཧ་གི་ཁྱོད་ཅི་ག་མོ་ངར་གི་བུ་མོ་ཟིག་ད་ཁྱད་ཙི་མེད། དུ་ཟི་ད་དུ་ནི་ད་ཞི་མོ་ཡིན་ན་ད་དེ་ཧར་རྒན་སང་གི་ལོ་ནི་ད་དུ་དུ་ཡི་ད་དུ། ད་ལྟ་གི་དུ་ཆུ་བོའི་ཞི་མོའི་མ་རྒན་ད་ད་ཞི་མོའི་ཤ་ཉེ་མ་ད་ཧ་ཡར་ཅང་པོ་དུ་ཆ་བ་ཡིན་ན་ར་ཧ་ར་སྐད་བསྐུར་ནི་ད་ཞི་མོ་ལག་དུ་རིག་ནི་ཆུ་བཏང་བ་ནོ་ད། ད་ཞི་མོ་ཡིན་ན་ད་དེ་མི་ཧ་སང་གི་ལོ་ན་ད་སྐྱིད་པོ་ཡིན་ནོ་བསྡད་བཏང་བ་ནོ་ད། ད་ལྟ་གི་ཅིག་ཏུ་སང་གི་སྐྱོ་ཁ་ཁམ་ཆུ་ད་ཏི་ཡ་ར་མ་ར་འོ་ད་ཆ་ཚང་བོ་ཡིན་ན་ད་བཤད་ནས་ཧར་རྒན་འགྱོ་རྒྱུ་ཡིན་ནོ་ད། ཏི་སོ་ཁ་ཚང་བོ་ད་ཧ་ར་སྐད་བསྐུར་ནི་ཏི་སང་བཤད་ད་ཏི་ཡི་ད་ད། ད་ལྟ་གི་དེ་ཞི་མོའི་ཧར་རྒན་ཡིན་ན་ར་ད་ཤི་གི་ཅིག་གི་མྱི་དར་བ་འདྲ་འདྲ་ཅིག་མྱི་ཁ་ཅན་ངོ་ཅན་འདྲ་འདྲ་དེ་མོ་ཟིག་ཡིན་དགོ་གི། ད་ལྟ་གི་ཏི་ནི་ཁ་ལྟ་འགྲོ་བཟང་འདྲ་འདྲ་མྱི་ལག་རྩ་བཞིན་འདྲ་འདྲ་དེ་མོ་ཟིག་ག་མྱི་དམ་ཚིག་ཁྱད་ད་ནི་ད། ད་དེ་ཞི་མོ་གནས་ཡིན་འགྱོ་ས་བོ་ད་དེ་རོང་ཕྱོགས་དེ་ཡིན་ཙི་གི་ད་ཀྱོ་བཤད་ནས་བུད་སོང་སི། ད་ལྟ་གི་ཞི་མོའི་ཧར་རྒན་ད་ཏི་ཆ་ག་ཡིན་ན་ད་དེ་རོང་ཕྱོགས་གི་ད་ཞི་མོ་གནས་ཡིན་འགྱོ་ས་བོའི་ཁྱིམ་ཚང་ཏི་སང་ང་ཐོན་ནི་ན་ད། ད་རང་ཆ་གི་སྐྱོད་པ་སྐྱོད་བཤད་ཡེད་རྒྱུ་འགོ་བཟུང་ནི་ད། ད་དེ་རྒྱུ་མཚན་ལོ་རྒྱུས་དུ་ཆ་ཚང་བོ་དུ་མགོ་ནས་གཞུག་བར་དུ་ལོ་བདུན་པོའི་རིང་གི་སྐད་ཆ་དུ་ཆ་ཚང་བོ་དུ་ཁུ་རུ་ཁུ་རུ་ཡིན་ནི་ད་ཁྱིམ་ཚང་གི་ངོ་བཞག་ནི་ཧ་ར་ས་ར་ད་ཤི་གི་ཤི་གི་ངོ་ཐུག་ནི་སྐད་ཆ་རྒྱུ་མཚན་བཤད་དུ་དུ་ཡིས་སོང་ན། ད་རང་ཨ་དེ་ཞི་མོ་གནས་ཡིན་འགྱོ་ས་ཚང་གི་ཁྱིམ་ཚང་གི་དེ་ཧ་བོ་ཆ་ག་ད་མ་མོ་ཆ་ག་ཡིན་ན་ར་ཅང་བཤད་ཆོག་རྒྱུ་ད་ཆེ་ཟིག་མེད་ནི། ད་ཅིག་ཁྱིམ་མཚེས་གཡས་གཡོན་ཟིག་ཡིན་ན་རེད། རི་སྡེ་བའི་ནང་ཟིག་ཡིན་ན་རེད། ད་རང་དེ་མོའི་ཞི་མོ་ཟིག་དེ་ནི་རང་མི་དཔེ་ཐ་ད་ཏག་ཏག་ཞི་མོ་ཡ་རབས་ཞི་མོ་ལས་ཀ་བ། ད་ཞི་མོ་ཤོ་བཟང་ཟིག་ཞིག་ཡིན་ཐ་ད་ཁྱིམ་ཚང་འདི་སང་གི་ཏག་ཏག་ཡག་པ་ཟིག་མ་ཡི་ཐ་ཟིག་ནི་ད་ཁ་གཅིག་ཀྱང་གཉིས་ཀྱང་ཟིག་མེད་དེ་ནི་བཤད་གི་འདུག་ནི། དེ་རིགས་ཡིན་དུས་ན་ད་མཐའ་མཇུག་ཡིན་ན། ཁྱིམ་ཚང་དུ་སང་ཡིན་ན་ད་ཤི་གི་བཤད་རྒྱུ་གཏམ་རྒྱུ་འདྲ་ཧ་གི་གཅིག་གཅིག་ག་མ་ཡོད་དེ་ནི་ད། ད་རང་ཤི་གི་ཞི་མོ་ཡིན་ནམ་ཚར་ནོ་ད་ལག་ལས་ཀ་ཡིན་ན་ཡོད་ནོ། ད་ཤི་གི་ཁོང་ཆ་ག་མ་མོ་ཆ་གི་ཐོག་ཡིན་ན་ཧ་བོ་ཆ་གི་ཐོག་ཡིན་ན་ར་ཤི་གི་བཟང་ནོ་ད་ཁོང་ངུ་རུ་ཆ་གི། ད་ཧ་གི་ཤི་ཧི་གི་མནའ་མ་དགའ་བོ་ད་སྐྱོར་མ་ཤེས་སྙོར་མ་ཤེས་ནི་ཡིན་ཟི་ད་དུ་ནོར་འཁྲུལ་འདྲ་གི་ཐང་ང་ཁས་ལེན་ཡིན་ནི་ད། ད་ཞི་མོའི་ཧ་ད་ཞི་མོའི་ཧ་གི་རོགས་པ་ཡོང་དོན་ནི་སྐྱོད་པ་སྐྱོད་བཤད་ཡེད་ནི་ཚང་མའི་སྔུན་ནས་རང་རང་གི་ནོར་འཁྲུལ་ངོས་ལེན་ཡིན་ནི་དགོངས་དག་ཞུས་ནི་སྐད་ཆ་ཡག་པ་བཤད་དུ་དུ་ཡིན་དུས་ན། ད་ཞི་མོའི་ཕ་ཡིན་ན་ར། སྤྱིར་བཏང་གི་ཡིན་ན་ད་འདི་ལོ་7པོའི་རིང་ཁ་དེ་ཁྱེད་ཀྱི་ཁོའི་ཞི་མོ་དེ་སྡུག་ཟིག་ཧུད་ནོ་དེ་འདང་ཟིག་ཞིག་བརྒྱབ་ན། ཁོས་ཁྱེད་ཆོ་དེ་རིགས་ནི་སྐྱུར་ཚད་ཙི་ཧུད་གི་མིན་ད། ད་ཁྱེད་ཆོས་འདི་རིགས་ནི་རང་རང་གི་ནོར་འཁྲུལ་དུ་ངོས་ལེན་ཡིན་ནི་དགོངས་དག་ཞུས་ནི་དེ་ཡིན་ན། ད་ཚང་མ་མྱིའི་མྱི་སྐད་ཆ་བཤད་དུ་ནི་ད་དེ་ཡེ་གོ་ནི་རེད། ད་དེ་གི་གཙོ་བོ་ཡིན་ན། ད་ཁྱེད་ཀ་ད་ཁོའི་ཞི་མོ་གཉིས་ཀའི་བར་ན་ད་འདི་རེ་བུ་རྒྱུད་འདྲ་གི་ཐང་གཉིས་ཡོད་དོ་གི། ད་ཞི་མོ་ཡིན་ན་འདི་རེ་ལོ་7ལྷག་ཟིག་འདི་མོ་ཟིག་ཆེ་དོ་གི། ད་དེ་རེ་ཞི་མོའི་ཁོག་ན་ཡིན་ན་ར་ད་ལྟ་ཞ་ཡི་ཡོད་ནི་རེད། ད་ལྟ་གི་ཞ་ཡི་གཉིས་ཀ་ཡིན་ན་ར་འདང་ཟིག་རྒྱག་དགོས་རྒྱུ་རེད། དེ་ཟིག་ད་དུ་ནི་ད། ད་མདོ་རྩ་མཐའ་མཇུག་ཆ་གི་སྐད་ཆ་ཧ་ར་སི་ར་ཡག་པ་བཤད་དུ་ནི་ད་འགྲིག་ནི་ཡི་ད་དུ་ནི་ད། ད་འདི་ཞི་མོ་དེ་ཡིན་ན་ད་ཁྱིམ་ཚང་འདི་ཚང་གི་ལོ་ནས་སྐྱུར་རྒྱུ་ཡིན། ད་ཞི་མོའི་ཁོག་གི་ཞ་ཡི་ཡིན་ན་ད་ཆི་ཟིག་ཡིན་ན་ཞི་མོ་མུར་ཀ་ཐོབ་རྒྱུ་ཡིན། དེ་མ་ཡིན་པའི་ཁྱིམ་ཚང་འདི་གཉིས་ཀའི་བར་ན་གཅིག་གི་རྩོད་པ་རྩོད་རྙོག་ཟིག་ད་བཤད་པ་བསྟན་པ་ཟིག་གཅིག་ག་མེད་རྒྱུ་ཡིན་ནི་དེ་ཧར་རྒན་ད། ད་དེ་ཆ་གི་འགྱོ་ནི་སྐར་སྐོར་དེ་ཆ་གི་ད་དེ་གི་གྱོད་དེ་ཡིན་ན་གཙང་མ་ཡང་མ་ཡིན་ནི་བཤད་ད་ཧ་ར་སི་ར་ཤི་ཀ་ཤི་ཀ་བཤད་རྒྱུ་གཏམ་རྒྱུ་མེད་ནི་ཡིན་ད་དུ་ནི་ད། ད་ཧར་རྒན་དེ་ཆ་བོ་ཡིན་ན་ཕྱིར་ར་ཡུལ་བས་ཐོན་བཏང་སི། ད་ལྟ་གི་ཞི་མོ་ཡིན་ན་ར་ད་དེ་རྒྱུ་མཚན་ཆ་ཚང་བོ་དེ་ཁ་བརྡ་ཡིན་ནི་ད། ད་ཁྱིམ་ཁ་གཉིས་ཀའི་བར་ན་ཅིག་བཤད་པ་བསྟན་པ་ཟིག་ད་གྱོད་ཁ་ཁ་མཆུ་ཟིག་ནི་རྩོད་རྙོག་ཟིག་གཅིག་གཅིག་ག་མེད་ནི་ཡིན་ནི་ཆ་ཚང་བོ་དེ་གཙང་མ་ཡང་མ་ཡིན་ནི་བཤད་བཏང་བོ་ཟིག་ནི་ད། ད་རྒྱུ་མཚན་འདྲ་བོ་ཚང་མ་མུར་ཀ་བཤད་དུ་དེ་ཡིན་དུས་ན། ད་ཞི་མོ་ཡིན་ན་ར་ཕྱོགས་གཅིག་ནས་ཤི་གི་ད་ཧ་གི་དགའ་ཟིག་ད་མུར་ཀ་ཡིན་ན་ར་ད་ཧ་སང་གི་ལོ་ཐོན་དོན་ནི་རེད། ད་ཅིག་ཧ་གི་ཁ་ར་ཅིག་ཧ་གི་སྐྱུར་ནི་རེད། ཚག་ར་སྐྱུར་ནི་རེད། ཅིག་མ་འདྲ་ཟིག་ལོ་ནི་དེ་ཡིན་དོན་ནི་རེད། ད་ཡང་ཞི་མོ་དེ་རིགས་ནི་དེ་སང་གི་ལོ་ལུས་སོང་ནོ་དེ། ད་རང་ཧ་གི་མུར་གི་སེམས་འདྲ་བོ་དེ་ཞི་མོའི་ཐོག་ག་འཁོར་ནི་ད། ད་ཞི་མོ་དེ་སྙིང་རྗེ། ད་ཞི་མོ་དེ་སྐད་ཨ་འཇོག་ག་སྡུག་ཨ་འཇོག་ག་བསམ་ནི་ད། དེའི་ཐོག་ག་ཧ་གི་སེམས་འདྲ་བོ་འཕྲང་དོན་ནི། དེ་མི་ཚད་གི་ད་མུར་གི་དགའ་རོགས་གི་ཞི་ལུ་དེ་ཡིན་ན་ད་ད་མཚམས་དེ་ཧ་གི་ཆི་ཟིག་ཡེད་གོ་ད། དེ་གོ་ཨེ་ཡོད་ད། དེ་གང་ཟིག་ཨེ་ཡོད་ད་བསམ་ནི་ནམ་ཟིག་ཡིན་ན་དེའི་ཕྱོགས་ཡིན་རུང་གི་འདང་རྒྱག་འདུག་དགོ་ནི་དེ་མོ་ཟིག་ཡིན་ཟིག་ད། ད་ཡིན་ན་ར་གནས་སྐབས་ཀྱི་ད་ཤི་ཀི་ཤི་ཀའི་ཐུག་རྒྱུ་ད། ཤི་ཀི་ཤི་ཀི་རྒྱུ་མཚན་འདྲ་བོ་ཧ་ར་སི་ར་ཧ་གོ་རྒྱུའི་ཐབས་ཤེས་མ་ཡོད་དེ་ནི་ད། ད་ཞི་མོ་མུར་ཀ་ཡིན་ན་ད་ཧར་རྒན་སང་གི་ལོ་ན་བསྡད་དུ་དེ་ཡོད་ནི་རེད། ད་ལྟ་གི་ཞི་མོ་དེ་ད་མུར་ཀི་ཧར་རྒན་སང་གི་ལོ་ནས་མ་ཧྲུ་ནི་དེ་ཡིན་ནི་བསྡད་དུ་ནི་ད། ད་དེ་ཧར་རྒན་སང་གི་ད་མུར་ཀི་མ་ཡར་ཡིན་ན་རེད། ད་ཧར་རྒན་དུ་བཤད་མི་དགོ་གི། ཚང་མ་ད་མུར་ཀ་ཀྱག་ཀྱག་གི་བཟང་ནི་ཀྱག་ཀྱག་གི་ད་མུར་ཀ་བདག་ཡིན་ནི་ཤི་རེ་མིན་ནི་དེ་ཡིན་ནི་བསྡད་དུ་ནི་ད། ད་ཞི་མོ་དེ་ཡིན་ན་ད་ཧར་རྒན་སང་གི་ལོ་ནས་མ་ཧྲུ་ནི་ཟླ་བ་གཉིས་ལ་ཟིག་ག་བསྡད་གི། ད་ཉིན་ཚིག་ཟིག་ག་ཡིན་ན་ད་མུར་གི་སེམས་མེད་ད་ཡུལ་ཕྱོགས་ག་ཞིག་འགྱོ་བསམ་གི། ད་ཧར་རྒན་ད་ད་མ་ཡར་གཉིས་ཀ་ཞིག་བཤད་དགོ་གི་བསམ་བསྡད་དུ་ནི་ད། ད་ད་གི་མུར་གི་ཧར་རྒན་ད་མ་ཡར་གཉིས་ཀ་མོ་ཡིན་ན་ད་མོ་ངར་གི་ཡུལ་ཕྱོགས་ག་ཞིག་འགྱོ་བསམ་གི། ད་ཨ་མ་ར་དྲན་གོ་གི། ཨ་ཆེ་ར་དྲན་གོ་གི། ད་མོ་ངར་གི་སྤུན་ཡ་མ་ཆུང་ཆུང་དེ་ཡིན་ན་ར་དྲན་གོ་གི། ད་གི་སྤྱིར་བཏང་གི་ཡུལ་ཕྱོགས་ད་ཚང་མ་ད་གཉིད་གི་མ་རིག་ལོ་འདི་མི་མང་ང་ཟིག་འགོར་སོང་བ་གི། ད་ལྟ་གི་མོ་ཞིག་འགྱོ་བ་བསམ་གི་དེ་ཟིན་ནི་ད། ད་ལྟ་གཉིས་ཀ་ཡར་རྒྱུ་མཚན་འདྲ་བོ་བཤད་དུ་དེ་ཡི་དུས་ན། ད་ཧར་རྒན་གི་ཟེར་རྒྱུ་ཡིན་ན་ད་ཞི་མོ་ཁྱེར་ཀ་ད་ཡུལ་ཕྱོགས་ད་དུ་སོ་དྲན་ནི་མ་རྒན་ད་དུ་སོ་ལོག་ཞིག་འགྱོ་བསམ་ན་ད་ཁྱེར་གི་བསམ་ཐོག་གི་འཇོག་ག་ཁྱེར་གི་ནམ་འགྱོ་བསམ་ན་ད་ཁོ་ཁྱོད་སྐྱ་ཡ་དེ་ཟི་ཟི་ད། ད་དེ་མ་ཡར་ཅམ་བུ་ཡིན་ན་ད་ཞི་མོ་ཧུ་གི་ཁྱོད་ད་འོང་ཅིག་མ་སོང་ན། ད་འདི་རེ་ལུས་ན་ད་ཞ་ཡི་ར་ཡོད་ནི་རེད། ཞ་ཡི་ར་ད་དྲག་ལ་འོག་གི། ཟླ་བ་འདི་དུ་སོ་ར་ཚང་ལ་འོག་གི། དེ་ཡིན་ན་ད་འདི་ནས་བསྡད་དུ་ནི་ད། ད་ཁྱེར་གི་ཞ་ཡི་འདི་དུ་སོ་དྲག་ནི་ལག་ལོ་ནི་ད་མོ་ཡིན་ནི་ད། དེ་གི་ཧ་ར་ཡུ་བ་སོང་ནི་དེ་ཡིན་ན། ད་དེ་གི་ཁྱེར་གི་ཧ་གི་ཅིག་འདེ་གི་སྐྱིད་ནི་ཨེ་ན་ཁོང་ཆ་གི་ཁྱོ་ཧ་གི་བདག་གཉེར་འདྲ་བོ་ཡིན་ད། དེ་ཟིན་ནི་ད་བཤད་ཙི་ད། ད་ཞི་མོ་ཡིན་ན་ད་ཤི་གི་དེ་མུར་གི་མ་ཡར་ཤམ་པོ་ཡིན་ན་ད་ཏག་ཏག་ཤི་གི་ཁྱི་ཆོག་ཤིག་བཟང་ཐ། ད་ལྟ་གི་མོ་ཧུ་ཀི་ཤི་གི་ཅིག་མ་ད་ལྟ་སོ་ར་དཔེ་མི་དྲང་གི། ཨ་ཆེ་སོ་ར་དྲང་གི། ད་ལྟ་ཡིན་ན་མོ་ཧུ་ཀི་ཡུག་ཤོག་ག་ཅིག་ཐོང་དམ་གཉེར་གི་ཞིག་འགྱོ་བསམ་གི། དེ་ཟིན་ནི་ད་ཅིག་ཨ་ཚིག་འདྲ་བོ་རྒྱ་བོ་བཤད་ད་དེ་ཡི་དུས་ན། ད་ལྟ་གི་ཞི་མོ་དེའི་མ་ཡར་ཅམ་པོ་ད་ད་མུར་གི་ཧར་རྒན་ད་དེ་གཉིས་ཀི་བཤད་རྒྱུ་ཡིན་ན་ར། ད་ཁོང་ཆ་ཀ་དགོ་རྒྱུ་ཡིན་ན་ཅིག་ཁྱེར་ཀ་གང་ནས་ཅིག་སྐྱིད་ན་དེ་རེད། ད་ཁྱེར་ཀ་ཅིག་སྐྱིད་པོ་ཡོད་དོ། ཁྱེར་ཀ་ཅིག་ཧུ་ཀི་འགྱོ་བསམ་ས་ཡོད་དོ། དེ་ཡིན་ན་ད་ཁོང་ཆ་ཀི་ཆུ་འདོད་ཐོག་ག་ད་འཇོག་ད་འཇོག་དེ་ཟི་ད་ད་ནི་ད། ད་མཐའ་མཇུག་ཡིན་ན་ད་ཞི་མོའི་ཧར་རྒན་གི་ད་ཞི་མོ་དེ་སྐྱ་ནི་ད། ད་འདི་ཞི་མོ་དེ་ཡིན་ན་ད་མུར་གི་སྔོན་གི་ཡུལ་ཕྱོགས་འབྲོག་སྡེ་ཆེན་པོ་དེ་ཐོན་བཏང་སི། ད་དེ་ཐོན་ནི་ད་ད་མུར་གི་མ་རྒན་ནས་ཐུག་ནི་རེད། ད་ཨ་ཆེ་ཐུག་ནི་རེད། ད་ད་གི་སྤུན་ཡ་མ་ད་དེ་སོ་ཚང་མ་ཐུག་ནི་ད། ད་རང་མུར་གི་ཕ་ཡུལ་ད་མུར་གི་ཡུལ་ཕྱོགས་ད་ད་མུར་ག་ཆུང་དུས་གི་ས་ཕྱོགས་དེ་ཚང་མ་ད་དེ་ནས་གཉིས་ཀི་རིག་བཏང་ནི་རེད། ད་དེ་ཡི་ད་ད་ཀྱག་ཀྱག་གི་ད་ཧ་གི་ཆ་ཀ་དགའ་ནི་ད། ད་དེ་ཡིན་ནི་ཨུ་ད་དུ། ད་ད་གི་དེ་དུས་ཡིན་ན། འདི་ཞི་མོ་དེ་ཨ་ཆེ་དེ་ཡིན་ན་ད་ཁྱིམ་ལོག་གི་བུད་དོ་ནི་ཡིན་ན་ར། ད་ཁུ་རིག་ཚང་གི་ཁྱིམ་གི་རྩིབ་ཟིག་ན་ཡོད་ནི། ད་འདི་ཞི་མོའི་ཨ་མ་ད་ད་ད་གི་འདི་ཞི་མོ་དེ་ཨ་ཆེ་དེ་གཉིས་ཀ་ཡིན་ན་ད་ཁྱིམ་གོང་འགབ་ཡིན་ན་བར་ཐག་མི་རིང་ནི་ཟིག་ཡིན་ནི་ད། དེ་ཡིན་ན་ཞི་མོ་དེ་ར་འཁོར་ར་བཟུང་བསྡད་དོ་ནི་དེ་མི་ཟིག་ནི་བསྡད་དོ་ཙི་ད། ད་ད་གི་འདི་ཞི་མོ་དེ་ཡིན་ན་ད་མང་ཆེ་ཡ་དེ་ད་མུར་གི་ཨ་ཆེ་ཚང་གི་ལོ་བསྡད་དོ་ནི་ད་དེ་ཡི། ད་ད་གི་དེ་ཅིག་ཨ་ཆེ་ལས་རོགས་རེད་རྒྱུ་ན་དེ་སོ་ཡི་ད་ད་གི་ཅིག་ དེ་ནས་མ་འདྲ་བོ་ཧྲུ་ནི་བསྡད་དེ་དེ་ཡི་ད་དེ། ད་དེ་གི་ཟླ་བ་ཆེ་ཟིག་མ་འགོར་རེ་ནི་ད། ད་ཞི་མོའི་ལུས་གི་ཞ་ཡི་དེ་ཡིན་ན་ར། ད་ཡག་པ་ཡིན་ནི་དྲག་ནི། ད་ཞ་ཡི་དེ་བདེ་མོ་འཚམ་པོར་གི་ངང་གི་མིར་གི་ལག་ག་ལོན་ནི་དེ་ཡིན་ནི། ཞ་ཡི་དེ་ཡིན་ན་ར་ཞི་ལུ་ཟིག་ཡིན་ནི་ནི་ད། ད་དེ་གི་ཆ་ག་དཔེ་མེད་དགའ་ནི། ད་ཞི་མོའི་མ་རྒན་ད། ད་ཞི་མོའི་ཨ་ཆེ་ད། ད་དེ་གི་དེ་ཧེ་གི་ཞི་མོའི་ཨ་ཆེ་མི་ཤ་ད་དེ་སོ་ཚང་མ་ཡིན་ན། ད་ཞི་མོ་ཧེ་གི་སྐྱག་སྐྱག་གི་ད་བཟང་ཡེད་ནི་བདག་ཡེད་ནི། ད་ཞ་ཡི་དེ་སོ་ར་བདག་ཡེད་གྲོགས་ཡིན་ནི་དེ་ཡིན་ནི། དེའི་བར་གི་ད་ལོ་1་ལྷག་ཟིག་གི་རིང་དེ། ད་ཞི་མོ་འདི་ཡིན་ན་ད་ཅི་ག་ཟིག་མིར་གི་ཧ་གི་ཞིག་གི་ཅིག་སྐྱིད་འདྲ་བོ་མགོ་འདྲ་བོ་ཟིན་ནི་ཟིན་ན། ད་ཅི་ག་ཟིག་སྐྱིད་པོ་འདྲ་བོ་མགོ་ཡོང་ནི་ད་བསྡད་ནི། ད་ནམ་ཚ་ཟིག་ག་ཐུང་ཐུང་ཟིག་གི་ལོ་རྒྱུས་ཡིན་ན་དེ་མོ་ཟིག་རེད། ད་འདི་ཞི་མོ་དེ་ཡིན་ན་ཡུལ་བ་ཐོན་ནི་ནི་ད། ད་མིར་གི་ལུས་གི་ཞ་ཡི་ད་དེ་ཚོ་ཡག་པ་ཡིན་ནི་དྲག་ནི་ད། ད་མིར་ག་ཡིན་ན་མིར་གི་ཨ་ཆེ་སང་གི་ལོ་བསྡད་དེ་ནི་ད་དེ་ཡིན་ནི་ད། ད་སྤྱིར་བཏང་གི་མིར་ཀ་འདི་ཡུལ་ཕྱོགས་དེ་སར་ཐོན་ནི་ནི་ད། ལོ་1་ལྷག་ཟིག་གི་རིང་དེ་ཡིན་ན། ད་མིར་གི་སྔོན་གི་དགའ་རོགས་གི་ཞི་ལུ་དེ་ཡིན་ན་ས་སོག་པོའི་ཡུལ་ནས་ད་ཞི་མོ་སྐོར་རྒྱག་ནས་ཐེངས་མ་གཉིས་གསུམ་ཟིག་ཡོང་ནི་ད། ད་གཉིས་ཀ་ཡིན་ན་ད་ཞིག་གི་ཞིག་གི་ཐུག་ནི། ད་ཞིག་གི་ཞིག་གི་སྐད་ཆ་འདྲ་བོ་བཤད་རྒྱུའི་གོ་སྐབས་མང་ང་བྱུང་ནི་ད། ད་ད་གི་ཞི་མོ་ཡིན་ན་ད་གནས་ལམ་ནས་དེ་རིགས་ནི་སྐབས་ལས་རིག་ཚུལ་ད། ད་ད་གི་བྲོས་ཚུལ་ད། ད་དེ་རིགས་ནི་ད་ཧར་རྒན་ད་དེ་སོ་བཙལ་ནས་ཡོང་ཚུལ་ད། ཧ་སང་གི་ལོ་ནས་བསྡད་ཚུལ་ད། ཕྱིར་ར་འདི་ཡོང་ཚུལ་ད། དེ་སོ་རྒྱུ་མཚན་ཡིན་ན་ད་ཁ་བརྡ་ཆ་ཚང་བོ་ཡིས། ཞི་ལུ་ཡིན་ན་ར་ད་ད་ཆུ་བོ་ཁྱིམ་ཚང་དེ་མོ་མང་ང་ཟིག་ད་ཧ་ར་སོག་པོའི་ས་ཟིག་ག་དེ་རིགས་ནི་བུད་སོང་ནོ། དེའི་བར་ཟིག་ག་ད་ལོ་1་ལྷག་ཟིག་ག་ཞི་ལུ་ཕྱིར་ར་ཡོང་རྒྱུ་མ་སོང་ནོ། ད་དེའི་སྐོར་གི་བརྒྱུད་རིམ་གི་ལོ་རྒྱུས་འདི་ཉིད་ཐུག་བཏང་ནོའི་སྐད་ཆ་ཡིན་ན་ད་ཤེས་གི་མང་ནི་དེ་མོ་ཟིག་རེད་ད། ད་ཚང་མ་བཤད་བཏང་ན་ཉོག་འགྱོ་གི། མདོར་ཙམ་བཤད་ན། ད་ཞི་ལུ་ད་ཞི་མོ་གཉིས་ཀ་ཡིན་ན་ད་འདིའི་བར་ནས་ཐེངས་མ་གཉིས་གསུམ་ཟིག་ག་ཐུག་ནི་ད། ད་གཉིས་ཀ་ཞིག་གི་ཞིག་གི་སེམས་མ་ཡོད་ནི་སྐད་ཆ་ཆ་ཚང་བོ་དེ་ཧ་ར་ས་ར་བཤད་རྒྱུ་སོང་ནི། བཤད་རྒྱུ་གོ་སྐབས་འདྲ་བོ་རག་ནི་ད་དེ་མོ་ཟིག་རེད། ད་ད་གི་འདི་ཞི་ལུས་བཤད་རྒྱུ་ཡིན་ན། ད་ཞི་མོ་ཁྱོད་འདིར་ཡིན་ན་ཐོན་བཏང་ནི་རེད། དེ་ཡིན་ན་ད་ཁོ་ཁྱོད་སྔོན་ནས་བཤད་གི་འདུག་རྒྱུ་དེ་ཡིན། ཁོ་ཡིན་ན་ད་ཧ་གི་ཚེ་གང་བོ་ཁྱོད་སྒུག་ནི་འདུག་རྒྱུ་ཡིན་ཟེར་གི་འདུག་རྒྱུ་དེ་ཡིན་ན། ད་ཉི་མ་ཉིན་ཚིག་ཁྱོད་འདིར་ཡིན་ནི་ད་ཅིག་ད་ཧུ་ག་གནས་ལམ་ཟིག་གི་ཅིག་མི་བདེ་མི་སྐྱིད་པ་ཟིག་ཡོང་ནི་ད། ད་ཕྱིར་ར་ཡུལ་བ་ཟིག་ག་ཐོན་ནི་འཇོག་པ་བསམ་ནི་ད། ད་ཁོས་སྟབས་སྒུག་བསྡད་བསྡད་ནི་རེད། ད་ཁྱོད་འདིར་ཡིན་ནི་ཐོན་བཏང་ནི་རེད། ཐོན་བཏང་ནི་ཡིན་ན། ད་ཁོས་ཁྱོད་ཡིན་ན་ད་མནའ་མ་ལེན་རྒྱུ་ཡིན། ད་ཁོས་ཁྱོད་མནའ་མ་བླངས་ན། ད་དེ་རིང་གཉིས་ཀ་སོག་པོའི་ཡུལ་ར་འགྱོ་དགོ་ནི་རེད། ད་ཁོང་ཀ་སོག་པོ་ན་ཡོད་ནི་རེད། དེ་ཡི་ད་དུ་ནི་ད། ད་ཁོས་ཁྱོད་མནའ་མ་ལེན་ན་ཟེར་ནི་ད་ཞི་ལུས་སྐད་ཆ་དེ་བཤད་དུ་ནི་ད། ད་གཉིས་ཀ་ཡིན་ན། ད་ཧ་ར་ས་ར་ཞིག་གི་ཞིག་གི་སེམས་གི་ད་བསམ་ཚུལ་ཡོད་ནོ་ཆ་ཚང་བོ་དེ་བཤད་དུ། ཞི་མོ་ཡིན་ན་ར་ད་ཞི་ལུ་ད་གནས་ཡུལ་འགྱོ་རྒྱུ་བོ་དེ་ཐག་གི་བཅད་དུ་ནི་ད། ད་གཉིས་ཀ་ཡིན་ན་ལྷན་ན་འདུག་རྒྱུའི་སྐད་ཆ་ཡིན་ན་སྲ་མོ་དོམ་པོ་བཤད། ད་ལྟ་གི་ཞི་ལུ་ཡིན་ན་ཞི་མོ་ཁོ་ཁྱོད་སྒུག་སྒུག་ནི་ད། མཐའ་མཇུག་ཡིན་ན་ཁོ་ཁྱོད་སྒུག་བསྡད་ནོ་སྒུག་གོ་ཆོད་སོང་ནི་རེད། ད་ལྟ་གི་འདི་རེད། ཁྱེད་ཀྱི་ཞི་ལུ་ཡིན་ན་ད་བཤད་མི་དགོ་གི། ཁྱེད་ཀྱི་ལོ་ན་ཡོད་གི། ད་ཁྱེད་ཀྱི་ཞི་མོ་ཡིན་ན་ར་མ་འོངས་པ་ཟ་ཁྱེད་ཀྱི་ཁྲིད་དུ་ཡོང་དགོ་ཟེར་རྒྱུ་ཟིག་ཡིན་ན། ཁོ་ཁྱོད་ཞི་ལུ་ཞི་མོ་གཉིས་ཀ་ཁོ་སྔར་གི་ཞི་ལུ་ཞི་མོ་ཟིག་ད་ཧ་གི་ཁྱད་ཙི་མེད། དེ་ཟེར་ནི་ད། ད་གཉིས་ཀའི་སེམས་ཀྱི་སྐད་ཆ་ཡོད་ནོ་དེ་ཆ་ཚང་བོ་དེ་ཐམ་གོང་ནས་ངས་ཟེར་གི་འདུག་རྒྱུ། དེའི་བར་དེ་གཉིས་ཀའི་ཧ་ར་ས་ར་བཤད་དུ་ནི་ད། ད་གཉིས་ཀ་ཡིན་ན་ལྷན་ན་འདུག་རྒྱུ་ཐག་གི་བཅད་དུ་ནི་ད། ད་ཞི་ལུ་ཡིན་ན་ད་ཕྱིར་ར་སོག་པོའི་ཡུལ་ར་སོང་ནི་ད། ད་ཅིག་ཁིར་ཀ་སྟབས་འདྲ་བོ་བདེ་དུས་ཟིག་ཅིག་ད་ཅིག་ཚེས་གྲངས་སྐར་མ་ཡག་དུས་ཟིག་དེ་མོ་ཟིག་ག་ད་ཁིར་ཀི་ཞི་མོ་དེ་ཡིན་ན་མནའ་མ་བསུ་རྒྱུ་བོ་དེ་ཐག་བཅད་དུ་དེ་ཡིན་ནི་བུད་སོང་བ་ནི། དེ་མོ་ཟིག་རེད་ཨ། དེའི་བར་དུ་ནི། ད་ལྟ་གི་འདི་རེད། ཞི་མོ་ཡིན་ན་ད་ལྟ་གི་མིར་གི་ཡུལ་ཕྱོགས་གི་ད་མིར་གི་ཨ་ཆེ་ལོ་ནི་བསྡད་དོ་ནི་རེད། ད་ཞི་མོའི་ལུས་གི་ཞ་ཡི་ཡིན་ན་ར་ད་དྲག་ནི་མི་ཚད་གི་ཡིན་ཙི་གི། ད་ཞ་ཡི་སོ་ཡིན་ན་ར་ཟླ་བ་ཆ་ཙིག་འགོར་ནི་དེ་ཡིན་ནི། ད་ལྟ་གི་འདི་ཞི་མོ་དེ་ད་མིར་གི་ཨ་ཆེ་ད་ད་མིར་གི་ཨ་མ་ད་ཧ་ཡར་ད་དེ་སོ་བཤད་རྒྱུ་ཡིན་ན། ད་མོ་གི་ཅིག་འདོད་པ་ཟིག་རེ་བ་ཟིག་ཁུར་ཟིག་ཡོད་གི། མོ་ཡིན་ན། ད་མོ་ཞི་མོ་དེ་སི་ར་ཡུལ་ཡ་ཞིག་བསུ་བསམ་གི། ད་མིར་ཀ་སྔོན་ན་གནས་ཡ་འགྱོ་ས་བོ་ད་ཧུ་གི་དེ་ཞི་མོ་དེ་ཡོད་གི་རེད། དེ་ཞི་མོ་དེ་ཡིན་ན་ད་སྙིང་རྗེ་མོ་དེར་ཡིན་ན་ད་བསྐྱར་ཐོན་ཡོང་ནི་རེད། ད་དེ་ཡིན་ན། ད་ལྟ་གི་འདི་རེད། ཞི་མོ་ཡིན་ན་ད་ཁོང་གཉིས་ཀ་ཧ་གི་མ་ཐུག་ཡིན་ན་ད་ལོ་1་ལྷག་ཟིག་འགོར་འདུག་གི། ད་གི་མོ་ཧུ་གི་ཞི་མོ་དེ་ཡིན་ན་ད་ཧ་གི་ཞིག་བསུ་ཟིག་བསམ་གི། དེ་ཟེར་ནི་ད་བཤད་དུས་ན། ད་དེ་ཞི་མོའི་ཧ་ཡར་དེ་བཤད་རྒྱུ་ཡིན་ན། ད་ཁྱོད་གི་ཞི་མོ་དེ་ཅི་ག་ཟིག་དང་མ་བསུ་ཡ་བསྐྱུར་བཏང་ན། དང་ད་འདི་རེད། ཁྱེད་ཆ་ག་ཅང་ཁ་ཁ་འདྲ་བོ་ཡིན་ནི་ད། ད་འདི་བར་གི་སྐྱོབ་པ་སྐྱོབ་བྱེད་དུ་ཡིན་ནི་ལོ་1་ལྷག་ཟིག་མི་འགོར་རོ་ནི་མ་རེད། ད་ལྟ་གི་ཞི་མོ་ཡིན་ན་ར་ད་ཧ་གི་ཅི་ག་ཟིག་ཁྱོད་བརྗེད་དུ་ནི་ད་དེ་ཡི་དོ་ནི་མཚམས་འདྲི། དེ་ཡིན་ན་ད་ཞི་མོ་ཧ་གི་ཅི་ག་ཟིག་ཡང་། ད་ཁྱོད་གི་སོང་ནས་ཅིག་བསུས་ནི་དེ་ཡིན་ན་ཅིག་དྲན་གསོ་འདྲ་ཟིག་ནི་དེ་སང་གི་ལོ་ནི་ཅིག་ཧ་གི་འདུག་མི་ཐུབ་ཀྱ་ཟིག་ད་འདུག་མི་བསམ་ཀྱ་དེ་མོ་ཟིག་ག་ལོག་ཨེ་འགྱོ་བ། དེ་ཡིན་ན་ཅི་ག་ཟིག་བསྐྱུར་བཏང་ན་ཟིག་ནི་བཤད་དུ་དེ་ཡི་ཟིག་ད། ད་ཞི་མོ་ཡིན་ན་ནི་ད་མིར་གི་བུ་མོ་དེ་དྲན་དང་མ་ནི་ད། ད་མིར་གི་མ་རྒན་ད་ཧ་ཡར་གཉིས་ཀ་ད་ཁ་དྲོ་ཡིན་ནི་མོ་ཧུ་གི་ཞིག་གི་ཞི་མོ་དེ་སི་ར་ཅིག་བསུ་བསམ་གི། མོ་ཞི་མོ་དེ་ཧ་གི་ཞིག་ཐུག་བསམ་གི། མོ་ཞི་མོ་དེ་དྲན་དང་མ་གི་ཟིག་ནི་ད། ད་མིར་གི་ཅིག་ནང་བཞིན་འདྲ་བོ་ཡིན་ནི་མཐར། ད་ ད་ལྟ།